གཅིག་གི་དཔའ་གཅིག་ད་ཡིན་གཅིག་མིན་གཅིག་གསུང་དགོས་རེད། དེ་དེ་མ་གསུངས་ད་ཁྲེལ་མེད་རང་རེད། དཀོན་མཆོག་གསུམ་རེད། དེ་མང་པོ་ནི་མི་འདུག་བ། ཨ་ནི་ཡི་དམ་དེ་ལ་ནི་ཟབ་ནན་ཞེ་པོ་ཡོད་རེད། སང་ཉིན་ང་ཚོ་དེ་ཀློག་ཆོག་གི་རེད། དཔའ་གཅིག་གི་བསྐྱེད་རྫོགས་ཀློག་ཆོག་གི་རེད། ད་དུས་ཚོད་ཡིན་ན་དེ་ནི་མར་ཀློག་ཆོག་གི་རེད། ད་དུས་ཚོད་འདང་མ་འདང་ཧ་གོ་མ་རེད་བ། གང་ལྟར་ད་འཇིགས་བྱེད་སྐོར་དེ་ནི་དཔེ་ཧ་ལས་པ་ཅིག་རེད་ད། དེ་དངོས་གནས་ཅིག་ཉི་མ་རེ་རེ་བདག་བསྐྱེད་རེ་རེ་མ་འདོན་ད་དངོས་གནས་དཔེ་ཁྱད་མཚར་ཞིག་རེད། མི་གཞན་པའི་དོན་དག་མ་རེད། སོ་སོ་སྒེར་གྱི་དོན་དག་རེད། ངེས་པར་དུ་རྡོ་རྗེ་འཇིགས་བྱེད་ཡི་དམ་གྱི་གཙོ་བོར་འཛིན་དགོས་པ། དེ་ལྟར་འདུག་བ། དཔེ་རི་བོ་དགེ་ལྡན་པ་གིས་ནི་རྗེ་རིན་པོ་ཆེ་གི་རྗེས་འཇུག་རྣལ་མ་ཅིག་བྱེད་སྙིང་བྲོ་གི་འདུག་ན། ཨ་ནི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ། ཡི་དམ་གྱི་གཙོ་བོ་དཔལ་རྡོ་རྗེ་འཇིགས་བྱེད། འོ་དེ་ངེས་པར་དུ་བྱེད་དགོས་རེད་གསུང་གི་འདུག་བ། ཞེ་དྲག་མེད་མཁན་དེ་དཀོན་མཆོག་གསུམ་ཚུར་འཁྱོག་མ་རེད་ད། ད་ཚོགས་ཆོས་ར་འགྲོ་མ་རེད་བ། ཁ་འདོན་ཟེར་གལ་མེད་པ་བྱས། ད་ཏོག་ཉི་མ་གང་འདུག་ཟེར། དངོས་གནས་སུ་ཁྱད་མཚར་ཞེ་པོ་རེད་ད། དཀོན་མཆོག་གསུམ་སོ་སོའི་མི་ཚེ་ལ་སོ་སོ་ཡིད་ཐང་ཆད་རེད་ད། ད་ཉི་མ་གཅིག་ལ་ངས་ད་དེ་རིང་ངས་ག་རེ་བྱས་སོང་ཟེར་ཅིག་ག་གེ་ཅིག་བསྟན་ཡ་མེད་རྒྱུ་ཅིག་དཔེ་ཆ་ནི་ཀློག་གི་མ་རེད། དཔེ་ཆ་གོ་གི་མི་འདུག་ཟེར་གི་རེད། ཨ་ནི་མ་ཎི་ཟ་གི་མ་རེད། ཕྱག་ནི་འཚལ་གི་མ་རེད། མཎྜལ་ནི་ཕུལ་གི་མ་རེད། ཨ་ནི་བླ་མ་མཆོད་པ་ནི་འདོན་གི་མ་རེད། སྨོན་ལམ་རྣམ་རྒྱལ་ནི་འདོན་གི་མ་རེད། འཇིགས་བྱེད་དཔའ་གཅིག་ཅན་འདོན་གི་མ་རེད། ད་ཉི་མ་གང་ཁ་པར་རྐྱང་རྐྱང་ལ་མགོ་བརྒྱུད། ག་རེ་བསྟན་ཡ་འདུག་ད། ཆོ་ཁྱོན་ཡོད་མ་རེད་ད། དེ་ལས་དངོས་གནས་ཅིག་ཁ་འདོན་འདི་བྱེད་དགོས་རེད། དཔེ་ཆ་ཤེས་ན་མ་ཤེས་ན་ཁ་འདོན་བྱེད་དགོས་རེད། ཁ་འདོན་བྱེད། ཨ་ནི་སོ་སོའི་སེམས་རྒྱུད་ལ་ཡ་བླ་མ་ཡི་དམ་གྱི་བྱིན་རླབས་ཅིག་འཇུག་གི་རེད། ཤི་ཁ་བླ་མ་དེ་ལ་ཅིག་བྱས་ཡོད་བསམ་བསམ་ཅིག་ཡོང་གི་རེད། ཁ་སང་སྔ་མ་ཞུས་ཡོད་མེད་མི་ཤེས། དེ་འདྲ་ཡི་གེ་ལ་ཡ། སྤྱིར་བཏང་ཁོ་རང་དེ་ཡིན་ས་རེད། གྲྭ་སའི་གྲྭ་པ་གས་མ་རེད། དེ་འདྲ་འདི་ག་ས་བྱང་རྩེ་དཔལ་མགོན་ཆོས་སྡིངས་ཀྱི་གྲྭ་པ། ཨ་ནི་མཇུག་གུ་ཁོ་རང་རྒྱ་གར་ཚུར་སླེབས་ནས་ཨ་ནི་ཡི་གེ་ཡ། ག་ས་དོན་དག་འདི་ལ་ཡར་འགྲོ་བཞག་དགོས་རེད། དམག་མི་ལ་འགྲོ། མཇུག་གུ་རྒན་འཁོགས་རྒན་འཁོགས་ཆགས་ནས་དམག་མི་ནས་མར་ཡོང་དེ་ནི་བ་བ་དེ་ནས་ནི་སེ་ར་ལ་བསྡད་སོང་། ང་ཚོ་ཤང་ཚན་རེད། ཕར་ཚུར་དེ་རེད། ག་གེ་ཅིག་ཤེས་མ་རེད་ད། དཔེ་ཆ་ཁྱོན་བལྟ་མི་མྱོང་གི་རེད། ད་འདི་ང་ཚོ་ཁ་འདོན་དེབ་ད་ཅིག་ཡི་དམ་ཁག་གི་ཁ་འདོན་དེབ་ཅིག་འདུག་བ། དེའི་མགོ་གི་ཡི་གེ་མགོ་ནས་བྱས་བྱས། མཐའ་མི་དགེ་བ་ཚོ་པར་བྱང་སྨོན་ཚིག་དང་བཅས་པ་མགོ་ནས་བྱས་ཆ་ཚང་འདོན་གི་ཡོད་རེད། འདོན་ནས། ཉི་མ་གཅིག་ཁོ་དེབ་ཅིག་ཉོ་རོགས་བྱེད་ས། རྡ་རམ་ས་ལ་འགྲོ་ཆོག་ཅིག་ལ་དེབ་དེ་འདྲ་ཉོས་ཡོང་རོགས་བྱེད། ཁོས་དེབ་རྫོགས་བཞག་ས། ངས་དེབ་དེ་ཅིག་ཉོས་རྗེས་དེབ་གསར་པ་སྤྲད་ཡིན། དེབ་རྙིང་པ་གསུམ་ཞིག་ཕ་གིར་བཞག་བཞག་འདི་ག་ས་འདི་ལག་པ་འཆང་ས་དེ་ཚོ་དཔེ་དེ་འདི་དཔེ་རྫོགས་རྗེས་ཡི་གེ་ཡང་རྫོགས་འགྲོ་གི་འདུག་ལག་པ་འཆང་བྱས་དཔེ་ཟས་རྫོགས་རྗེས། དཔེ་ཆ་ཁྱོན་ནས་ག་གེ་ཅིག་མི་ཤེས་མཁན་ཞིག་རེད། འོ་ད་དེའི་ནང་གི་དོན་དག་ད་ག་གེ་ཡོད་མ་རེད། གང་ག་ཡིག་ཆད་ལྷག་མེད་པ་འདོན་བསྡད་ཀྱི་དེ་འདྲས་རྐྱང་རྐྱང་བྱས་ད་ལོ་ཕལ་ཆེར་10 20་15་དུ་བསྡད་བསྡད་པ་རེད། ད་མ་ལ་མ་ཤི་ཁ་བླ་མ་དེ་ལ་ག་འདྲས་བྱས་སོང་ང་ད་མ་རྒྱུས་མེད་སླེབས་ཚར་བ། ཨ་ནི། ཆོས་རའི་ནང་ལ་བསྡུས་གྲྭའི་གདན་ཅིག་ཁྱེར། ཨ་ནི་མི་གའི་བསྡུས་ཆུང་ནང་དེ་ལ་བསྡད། ཡང་སྨོན་ལམ་ཅིག་བརྒྱབ། ཨ་ནི་བསྡུས་འབྲིང་དེ་ལ་འགྲོ། དེ་ནས་ཡར་བྱས་ཡར་ཡར་ཡར་བྱས་བེ་གའི་བཀའ་རམས་འཛིན་གྲྭ་བར་དུ་ལ། ཨ་ནི་དེ་ཉི་མ་རེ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 ་ཕྱིན་བྱས་དམ་བཅའ་བསྐོར་བ་ནང་བཞིན་ཕྱིན་སྨོན་ལམ་བརྒྱབ། ཨ་ནི་དེ་སང་ཉིན་དེ་ལ་ཨ་ནི་གྲོངས་ཤག་ཟེར་གྱི་འདུག་བ། དེ་འདྲ་ཡོད་རེད། ཁོ་ར་དཔེ་ཆ་གང་ཤེས་ཀྱི་ཡོད་མ་རེད། ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད། ཡིན་ནའི་ཁོ་དེ་ཡི་དམ་ཁག་གི་བདག་བསྐྱེད་དེ་ཚོ་ཚང་མས་འདོན། དེའི་ནང་གི་སྨོན་ལམ་གང་ག་འདོན་དེ་ཁོ་དད་པ་ཡོད་རེད། གཅིག་ཏན་ཏན་ཁོ་ར་ཁོ་ར་གཅིག་ལ་བྱིན་རླབས་ཅིག་འདུག་ད། ད་མ་བྱས་ན་ད་ག་རེ་མ་གཏོགས་བྱས་ན་ནི་དངོས་གནས་ཅིག་འདུག་ད་འདུག་བ། དེ་ཡི་ད་ཁྱེད་རྣམ་པ་ནི་མི་གྲྭ་ཚང་འགྲིམ་མྱོང་གི་རེད། དཔེ་ཆ་ལྟ་མྱོང་མཁན་རྐྱང་རྐྱང་རེད། འོ་ད་དེ་འདྲ་ཅིག་བྱེད་མ་གཏོགས་ཅིག་གི་དཀོན་མཆོག་གསུམ་ཁྱོན་ནས་ཡག་པོ་ཡོད་མ་རེད་ད། མི་ཚེ་རྦད་དེ་འཕྲོ་བརླག་རེད་ད། ཁ་ཅིག་ཁ་འོ་འདུག་འདུག་ད་ཉིན་རེ་ཉིན་ཞག་ཅིག་གི་ཕྲུགས་གཅིག་དེ་འདུག་ཨ། ཞོགས་ཀས་ག་རེ་བྱེད་དགོས་ཡོད། ཉིན་གུང་ག་རེ་བྱེད་དགོས་ཡོད། དེ་ན་དེ་ན་གང་ཡོད་པ་དེ་ནང་བཞིན་བྱས་ཅིག་བྱེད་ཤོག་ད། ཨ་ནི་དུས་ཚོད་འཁྱོལ། ཨ་ནི་དེའི་དབང་གིས་དཔེ་སོ་སོ་བསོད་ནམས་འཕེལ། ནད་ན་ཚ་ཉུང་ཨ། ག་རེ་ཡིན་ནའི་ཅིག་ཡོང་གི་རེད། ད་དེང་སང་མང་པོ་ཡོད་འདུག་བསྡད་བསྡད་ཀྱི་འདུག་བ། དྲང་པོ་བཤད་དགོས་ད་འདུག་བསྡད་ནས་ཨ་ནི་འཁྱམ་ཡག་ཁོ་རང་བསམ་བློ་བཏང་བྱས་ད་དུས་དུས་ལ་ཡིན་གྱི་རེད་ད། དགོང་དག་དགོང་དག་མི་ད་སོ་སོའི་འཕྲོད་བསྟེན་ཐོག་ནས་གླིང་སྐོར་ར་འགྲོ། ཨ་ནི་ཅིག་འཆམ་འཆམ་ར་འགྲོ་ནས་འགྲིག་གི་རེད་ད། ཉི་མའི་གུང་ད་ཞོགས་ཀས་ནས་དགོང་དག་བར་དུ་འཁྱམ་འགྲོ་དེ་ཁྱོན་ཡག་པོ་མ་རེད། ཉི་མ་གང་འཁྱམ་གཅིག་འཁྱམ་གཉིས་འཁྱམ། ཡོང་ཚོད་རྩེ་གཅིག་ལ་ཨ་ནི་ཤ་ལ་ཁྱོན་ནས་མ་བསྡད་གི་ཅིག་ཨ་ནི་མདོག་ངན་པ་ཉི་མས་ཚིག་ཁྱོན་ཡག་པོ་མ་རེད། དེ་འདྲ་ཁྱོན་གནང་རྒྱུ་མ་རེད། དངོས་གནས་གནང་རྒྱུ་མ་རེད། བསྟན་པ་ཉག་ཕྲ་བོ་ག་འདྲ་ཞིག་ཐུག་འདུག་ཇོ་བོ་རིན་པོ་ཆེ་ད་བསྟན་པ་ཉག་ཕྲ་བོ་འདི་འདྲ་ཐུག་འདུག་ཡོད་རེད། སོ་སོ་ལ་དངོས་གནས་དྲང་གནས་ད། དེ་འདྲའི་གི་གོ་སྐབས་ཡག་པོ་བཟང་པོ་འདི་འདྲའི་ཡོད་དུས་མ་བྱས་པ་དེ་དངོས་གནས་ཐབས་སྡུག་རེད་ད། ཅིག་ཕ་མ་གྲོངས་ཚར་བ་ཡིན་དེ་ཚོ་ལ་དངོས་གནས་ཅིག་ད་ག་རེ་ལབ་དགོས་རེད་ད། དྲིན་ལན་ག་འདྲས་གསོ་དགོས་རེད་ད། འོན་ཏེ། རྣ་བ་སྐྱིད་པོ་ཟེར་ཡོད་པ་དེ་རྫུན་མ་རྫུན་རྐྱང་རེད་ད། རྣ་བ་སྐྱིད་པོ་འཁྱམ་འགྲོ་རྣ་བ་སྐྱིད་པོ་ཟེར། དེ་འུ་ཐུག་གི་ལས་ཀ་རེད། རྣ་བ་སྐྱིད་པོ་མ་རེད། རྣ་བ་སྐྱིད་པོ་ཟེར་ན་སེམས་སྐྱིད་ལྷང་ལྷང་ཅིག་དགོས་རེད། ཞོགས་ཀས་དགོང་དག་བར་དུ་ཁ་འདོན་བྱས་ཁ་འདོན་བྱས། ཤར་ལ་མཆོད་མེ་ར་སྤར། མཎྜལ་ར་ས། སེམས་སྐྱིད་ལྷང་ལྷང་ཅིག་ཡོད་རེད་ད། ད་དེ་དངོས་གནས་དྲང་གནས་ཀྱི་ག་ཟེར་བ་ད་རྣ་བ་སྐྱིད་པོ་ས་དེ་རེད་ད། ད་ད་ག་ཟེར་ཕྱག་ལ་ཐུན་གཉིས་དོན་གཉིས་མ་འགྲོ་གི་ག་དུས་ཡིན་ནའི་ད་ཐེངས་མ་གཅིག་ད་འགྲོ་ཆོག་རེད། ཐེངས་མ་གཉིས་འགྲོ་ཆོག་རེད། གལ་ཡོད་མ་རེད། ད་ཁོ་སེམས་ཀྱི་འཕྲོད་བསྟེན་དང་ལུས་ཀྱི་འཕྲོད་བསྟེན་ཡིན་སྲིད་ཀྱི་རེད། ད་བདུན་ཕྲག་རེར་ཐེངས་མ་གཅིག་ཙམ་འགྲོ་ན་འགྲིག་གི་རེད། ཟླ་བ་གཅིག་ལ་ཐེངས་མ་གཅིག་འགྲོ་ན་འགྲིག་གི་རེད། འཁྱམ་ནས་འགྲིག་གི་རེད། ཉི་མ་གཅིག་ད་རྟག་པར་འཁྱམ་འགྲོ་གི་འདུག་འུ་ཐུག་གི་ལས་ཀ་རེད། ད་ག་ཟེར་ད་དཔེ་སེམས་མགོ་སྐོར་བཏང་གི་ཡོད་རེད། སོ་སོ་སེམས་ནང་ལོགས་ལ་མ་སྐྱིད་པ་ཡོད་པ་ཡིན་ཙང་ཁོ་མ་སྐྱིད་པ་དེ་མ་དྲན་ཡག་དོན་དག་ལ་ཨ་ནི་ཕྱི་གཅིག་གཟུགས་འདྲ་མ་འདྲ་མཐོང་། ཨ་ནི་ཨམ་ཅོག་གི་འདྲ་མ་འདྲ་མཐོང་འདུག་ཟེར་དེ་ནས་གཡེང་འཇུག་གི་ཡོད་རེད་པ། དེ་འུ་ཐུག་གི་འདི་ད་འུ་ཐུག་པའི་ད་སྐྱིད་པོ་དེ་རེད་མ་གཏོགས་ཅིག་དངོས་གནས་སྐྱིད་པོ་མ་རེད། དངོས་གནས་སྐྱིད་པོ་ཟེར་ན་ཤག་ལ་ཡ་སྐྱིད་ལྷང་ལྷང་ཅིག་སེམས་ནང་ལོགས་ལ་དགའ་ལྷང་ལྷང་ཅིག་ཡོང་ན། ད་དངོས་གནས་འཕྲོད་བསྟེན་དེ་རེད་ད། དེ་ཡོང་ཡ་ལ་ཨ་ནི་འདི་ཁ་འདོན་ར་བྱེད་ཀྱི་ཡིན་ན་ཏན་ཏན་ཡོད་རེད། ཁ་འདོན་མང་པོ་ཡོང་གི་ཡིན་ན་སྐད་ཆ་བཤད་ཡ་ལ་དགའ་བོ་མེད་པ་ཆགས་འགྲོ་གི་རེད། ཁ་འདོན་མང་པོ་ཡོད། ཁས་ལེན་མང་པོ་ཡོད་པ་ཡིན་ན་ད་མི་གཅིག་དེ་གཅིག་གཅིག་སྐད་ཆ་བཤད་དུས་དེ་ཨ་ཙི་ད་དེ་འགྲོ་རོགས་བྱས་ན་བསམ་བསམ་ཅིག་ཡོད་རེད། ཨ་ནི་ཉི་མ་རེ་ཁ་འདོན་གང་ག་ཚར་སོང་ན་དགོང་དག་ཉལ་དུས་ཡ་སྐྱིད་ལྷང་ལྷང་ཅིག་ཡོད་རེད། ད་དེ་རིང་གི་ཁ་འདོན་རེ་གི་ཆ་ཚང་བྱས་སོང་བསམ་བསམ་འདྲ་བོ་ཅིག་དེ་དཔེ་ཆ་ར་དེ་དུ་གོ་གི་ར་ཡོད་པ་ན་དེ་བར་དུ་ད་ལམ་རིམ་ལ་ཀློག་བྱེད་རྒྱུ་ཡོད་རེད་པ། ད་གང་ལྟར་ཡང་ཚོད་རྩེ་ཅིག་ལ་ཆུ་ལོག་ཁྱོད་འགྲོ་རྒྱུ་མི་འགྲོ་ཉེན་མི་འགྲོ་གི་ཆགས་ཀྱི་ཡོད་རེད། ཤག་ན་ལྷོད་ཤེས་ཤེས་ཅེ་ད་དེ་འདྲས་ཡོད་པ་ཡིན་ན་ཤག་འཛིན་ཕན་ཚུན་གྱི་ལྟ་སྟངས་ཡག་གི་རེད། ཨ་ནི་ཅི་དེ་བྱེད་ཀྱི་མིག་ལྟོས་དེ་ཁམས་འཛིན་ཡིན་ན་འདྲ་ཤག་ཚང་ཡིན་ན་འདྲ་དེའི་ནང་ལོགས་ལ་གང་གི་མིག་ལྟོས་ལ་ཕན་གི་རེད། མགོ་ལ་བསྡད་གི་དེ་གི་བེད་འཁྱམ་གྱི་རྐྱང་རྐྱང་འཁྱམ་བསྡད་ན་ཨ་ནི་འོག་ལ་ག་འདྲས་ལབ་དགོས་རེད་ད། ཨ་ནི་སྒུལ་ཤུགས་མེད་ཆགས་འགྲོ་བ་རེད། ཤག་ཚང་གཅིག་གི་ནང་ལོགས་ཡིན་ན་རྒན་པ་ཚོ་འདྲ་བེད་འཁྲབ་ཏོ་རྐྱང་རྐྱང་འཁྲབ་བསྡད་ན་འོག་མ་ཚོ་དེ་ལ་མིག་ལྟ་ཡོང་གི་རེད་བ། གྲྭ་ཚང་གཅིག་ན་ད་ག་རང་བཞིན་རེད་བ། ཁམས་ཚན་གཅིག་ན་དེ་ནང་བཞིན་རེད་བ། རྒན་པ་ཚོ་དངོས་གནས་ཆོས་དང་མཐུན་པ་བྱས་དངོས་གནས་འདུག་སེ་དཔེ་ཆ་ཤེས་ན་མ་ཤེས་ན་གལ་ཡོད་མ་རེད། ཅིག་གོས་ལོག་གོན་དང་ཁ་འདོན་དགེ་སྦྱོར་ལྷོད་ཤིག་ཤིག་ཅེས་དེ་འདྲའི་གི་མི་ཅིག་ཡོད་ན་གཟི་བརྗིད་དེ་ཆེ་གི་རེད་ད། དཔེ་ཆ་ཤེས་མཁན་ལས་གཟི་བརྗིད་དེ་ཆེ་གི་རེད། དེ་འདྲའི་བྱུང་བས་ན་རྩ་བའི་མིག་ལྟོས་བྱས་ཡོང་གི་རེད། དེ་འོག་མ་དེ་མིག་ལྟོས་བྱས། དེ་འོག་མ་མིག་ལྟོས་བྱས། དེ་འདྲའི་བྱས་དགོན་པའི་ནང་ཡིན་ན་འདྲ། ཁམས་ཚན་ནང་ཡིན་ན་འདྲ། ཤག་ཚང་ནང་ཡིན་ནའི་རྒན་གཞོན་བར་མ་ཆད་ཡོང་གི་རེད། རྒན་པ་དེ་གི་རྣ་བ་སྐྱིད་མདོག་ཁ་བོ་བྱས་གཅིག་གཅིག་བྱས་འོང་དུས་ནང་ལོགས་ལ་ག་གེ་ཡོད་མ་རེད་ད། ཟིང་ཟིང་ངེ། དེ་ཡིན་ཙང་ད་རྒན་རྣམ་པ་ཚོ་འགན་འཁྱེར་གི་རེད། དངོས་གནས་ད་དངོས་གནས་ད་སངས་རྒྱས་བསྟན་པ་ཉམ་ཐག་རེད་ད། ནམ་རྒྱུན་ང་ཚོ་ཟེར་ཡོང་ང་། མི་གྲོད་ཁོག་དཔེར་ན་དུད་འགྲོ་ཡིན་ན་གྲོད་ཁོག་དཔེ་རྒྱགས་དེ་གའི་ཅིག་ལ་ལྟོ་སྤྲད་པ་དང་། གྲོད་ཁོག་སྟོང་པ་སྟོང་པ་ཅིག་ལ་ལྟོ་སྤྲད་པ་གཉིས། གྲོད་ཁོག་སྟོང་པ་སྟོང་པ་ཅིག་ལ་ལྟོ་སྤྲད་པ་དེ་ངོ་སོ་ཆེ་གི་ར་ཕན་ཡོན་ཆེ་གི་ར་ཟེར་གི་རེད་བ། དེ་ནང་བཞིན་སངས་རྒྱས་བསྟན་པ་ད་ཉམ་ཐག་པའི་སྒང་སླེབས་ཡོད་ད། ད་སངས་རྒྱས་བསྟན་པ་ཉམ་ཐག་པོ་འདི་འདྲའི་ཅིག་སྒང་ལ་ཡ། དངོས་གནས་ཀྱི་ཁ་འདོན་དགེ་སྦྱོར་སྣེ་གཅིག་བྱས་པ་ཡིན་ནའི། སྔོན་བསྐལ་པ་ཡར་ཐོག་ལས་བསོད་ནམས་ཀྱི་ལྡབ་འགྱུར་ལྡབ་འགྱུར་གྱི་དེ་རིང་ཁ་སང་ཕན་ཆེ་གི་རེད། བསྟན་པ་ཉམ་ཐག་པོ་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་ཁྲ་ཁྲ་སི་སི་ཡོད་རེད། དོན་དག་དངོས་གནས་མ་བཏགས་དོན་བཙལ་ན་བསྟན་པ་ཉག་ཕྲ་བོ་རེད། དེ་དགོངས་པ་བཞེས། ངས་ནི་སེམས་ཀྱི་བཟོད་མི་འདུག་ཤ་ཚའི་སྐད་ཆ་ཡིན། ཡིན་མ་ཡིན་སོ་སོའི་ལག་པ་རེད། ཡིན་ན་གང་ཟག་ང་ལབ་དགོས་ཀྱི་ལ་བསྡད་དུ་ཡོད་པ་ཡིན་ཙང་ང་ནི་ང་རང་གི་འགྱོད་པ་མེད་མཁན་བཤད་དགོས་རེད། ཨ་ནི་བཤད་ནས་མ་ཉན་ན་བྱས་ཙང་གལ་ཡོད་མ་རེད། བཤད་ཀྱི་མ་ཤེས་ན་གཏིང་ཤི་ཟིག་བ་རང་རྒྱུ་ཁོ་རང་འགྲོ་སྟངས་རེད་པ། དེ་ཡིན་ཙང་ང་ཚོ་འདི་འདྲ་བྱེད་རྒྱུ་ཡོད་དེ་དངོས་འབྲེལ་ང་རང་ཚོ་ལ་བྱེད་རྒྱུ་འདུག་ཨ། དཀོན་མཆོག་གསུམ་ག་རེ་ཉམས་ལེན་ག་རེ་བྱས་བྱས་ལག་མ་ཐོབ་པ་འདུག་ག་ད་འདི་འདྲའི་བྱེད་རྒྱུ་ཡོད་མཁན་ཅིག་དཀྱིལ་ལ་བསྡད་བྱས་མ་བྱས་ན་དེ་ལས་ཐབས་སྡུག་པ་ཅིག་ག་རེ་ཡོད་དེ་ནི། ད་མཚན་ཕྱག་ཉན་ཕྱག་ཟེར་གྱི་ཡོད་རེད། དེ་ཚོ་དངོས་གནས་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ང་ཚོ་རྒྱ་གར་ལ་ཏོག་ཙམ་དེ་ཅིག་ཞེ་དྲག་མི་འདུག་ད་སྔོན་མ་ང་ཚོ་གྲྭ་པ་གསར་པ་བོད་ལ་བྱས་རེད་བ། ཨ་ནི་བོད་ལ་ཡ་དེ་ནི་ང་ཚོ་གསར་པ་ཡིན་ཙང་རྒན་པའི་ད་གྲྭ་པ་རྒན་པ་ཞེ་པོ་ལབ་ཀྱི་འདུག་ཚོགས་ལ་ཡ་མ་འགྲོ་གོང་ལ་ཡ། ཨ་ནི་རྒན་པ་ཡ་དང་། ཨ་ནི་གསར་པ་ཚོ་སྒམ་ཆུང་ལ་ཕྱག་འཚལ་བཅུག་གི་རེད། དེ་ཕྱག་འཚལ་བྱས་ཨ་ནི་རྒན་པ་ཚོ་ཡར་འགྲོ། ཨ་ནི་རྒན་པ་གང་ག་རྫོགས་ཚར་སོང་ན་ཨ་ནི་གཞི་ནས་གསར་པ་ཚོ་ཡར་འགྲོ་གི་རེད། དཔེར་ན་གསོ་སྦྱོང་ཚོགས་འོང་དུས་རྒན་པ་ཚོ་དགེ་སློང་ཚོ་ཡི་གེ་གསོ་སྦྱོང་ཚོགས་བསྡད་ཀྱི་རེད་བ། དགེ་ཚུལ་གང་ག་རྡོ་རྗེ་སྒང་ལ་ཕྱག་བསགས་བསྡད་ཀྱི་རེད། ཁོ་རང་གཅིག་འདུག་ག་དེ་སྔ་མོའི་གི་འགྲོ་སྟངས་འདུག་ག་དེ་ཚོ་ད་ང་ཚོས་བརླག་བཞག་པས་དེ། ད་ང་རང་ཚོའི་གདན་ས་ཁག་ཡིན་ན་འདྲ་ག་བ་ཡིན་ན་སློབ་སྦྱོང་གཙོ་བོ་མ་གཏོགས་ཅིག་གི་དེ་ཚོ་གི་ཕྱག་བཞེས་དེ་ཕལ་ཆེར་མི་འདུག་ག་ད། ཨ་ནི་སྔོན་མ་ཡིན་ན་ང་ཚོ་བོད་ལ་གྲྭ་པ་བྱེད་དུས་ཁ་སྟོང་པ་ད་ག་པར་འགྲོ་བཅུག་གི་རེད། ཁྱོད་ཁའི་ནང་དུ་ནོར་བུ་བླུགས་འདོད་ཡོད་པས་ཟེར། མུ་ཏིག་ཡོད་པས་ཟེར་རྙེད་དགོས་ཀྱི་འདུག་ག་ག་བ་དེ་ཇ་ལེན་ག་འགྲོ་ན་འདྲ། ཆུ་ལེན་ག་འགྲོ་ན་ག་བ་ཡིན་ན་ཨ་ར་པ་ཙ་ན་དེ་དཔེ་གི་དེ་རྐྱང་རྐྱང་བྱས་འགྲོ་དགོས་ཀྱི་འདུག་ག་བྱེད་སྟངས་ཁོ་ར་དེ་འདྲ་ཅིག་སྔ་མོ་གོམས་གཤིས་འདུག་བ། ད་དེང་སང་ད་ཨ་ར་པ་ཙ་ན་དེ་དེ་ག་བ་ག་བ། ད་དེ་ཚོའི་གྲས་དེ་ཉམས་པའི་རྟགས་རེད་མ་གཏོགས་ཅིག་གི་ཁོ། ད་མི་འདུག་ག། ད་ང་ཚོ་མི་ཞུ་དག་བཏང་གི་ཡོད་རེད་བ།